ད་ང་ཚོ་ཨ་ལས་བྱ་ཚིག་གཞན་དག་ཞིག་སྣོད་བཀང་། སྣོད་བཀང་། སྣོད་ཆས་ཁ་མ་གང་བསྡད་པ་དེ་ཡར་ཁ་གང་བར་བྱེད་པ་ལ་སྣོད་བཀང་ཟེར་ལབ་ཀྱི་རེད་བ། སྐད་ཆ་ནང་ཤེས་ཀྱི་རེད། ངས་སྣོད་ཆས་ཆ་ཚང་བཀང་ཚར་ཟེར་ཡ་ཞིག་རེད་བ། བཀང་། ད་བཀང་ཟེར་བྲིས་ཡ་ལ་ཁྱེད་རང་ཚོ་གིས་ང་དེ་མ་གཏོགས་བྲིས་ཀྱི་མ་རེད། རྗེས་འཇུག་ང་མ་གཏོགས། དེ་བྱ་ཚིག་བཟོས་ཚར་རེད། དེ་ལ་ཡ་རྗེས་འཇུག་ང་གཅིག་བྲིས་ཞུ་ད། དེ་བྱ་ཚིག་དག་ཆ་ཆགས་རེད། བྱ་ཚིག་དག་ཆ་ཆགས་རེད། ད་གཞན་དག་དེ་ལ་ཁྱེད་རང་ཚོ་འགྱུར་བ་གཏང་དགོས་ཡོད་མ་རེད་དེ། དེ་ལ་ཡང་ངས་སྒྲ་གདངས་ཆ་ནས་རྗེས་འཇུག་ང་ཞིག་གླེང་ཡོང་དུས་ཁོ་ན་དེ་ཚོ་གང་ག་ལ་རྗེས་འཇུག་ང་རེ་རེ་བྱས་ཏེ་ཁོ་རང་གི་དག་ཆ་དེ་རེད། གང་ག་ལ་ཡང་རྗེས་འཇུག་ཕ་གིའི་བཀང་ཟེར་རྗེས་འཇུག་ང་ཞིག་བཞག་སོང་ང་། དེ་རྗེས་འཇུག་ང་ཞིག་བྱ། ད་ག་རེད། དེ་རྗེས་འཇུག་ང་ཞིག་བྱ་འདུག་སེ་རེད། ཁོའི་བྱ་ཚིག་ག་རུ་བྱ་ཚིག་བཟོ་ལྟ་མ་གཏོགས་ཁོ་རང་གཟུགས་དེ་ཆ་ཚང་ག་རུ་ཅིག་ཡང་རྣམ་པ་ཐོན་དགོས་རེད། རྣམ་པ་ཐོན་དགོས་རེད། ད་དེ་ནས་ད་དེའི་ཐོག་ནས་ད་ལྟ་དེ་ངས་མར་ལབ་བསྡད་པའི་གི་སྣོད་བཀང་ཟེར་ཡ་དེ། ལས་ཚིག་དེ་དབྱངས་ལྡན་ལས་ཚིག་དང་དབྱངས་མེད་ལས་ཚིག་ག་རེ་མེད་སོ་སོ་ངོ་འཕྲོད་ཀྱི་འདུག་གས། འཕྲོད་ཀྱི་འདུག་ག། བཀང་ཟེར་ལབ་དུས་ནས་དབྱངས་མེད་པ་ཞིག་ལབ་ཀྱི་འདུག་ག། དུས་འདས་པ་ཁོ་རང་དབྱངས་མེད་པ་ཞིག་ལབ་ཀྱི་འདུག་ག། དུས་འདས་པ་དབྱངས་མེད་ལས་ཚིག་ད་ད་ལྟ་དུས་གསུམ་སྤྱི་བཏང་སྒྲིག་འཛུགས་ཐོག་ནས་འགྲོ་བ་རེད་ད། སྤྱི་བཏང་ཁྱབ་པ་ད་གས་ཡོད་མ་རེད་དེ། སྤྱི་ཡོངས་ཀྱི་འགྲོ་སྟངས་རེད་དེ་འདུག་སེ་རེད། གང་ཡིན་ཟེར་ང་ཚོ་དུས་འདས་པ་དེ་སྐད་ཀྱི་འགྲོས་ལ་ཡོད་ཚོད་དེ་ངས་གཞི་བཅོལ་གྱི་སྐད་ཅིག་བཤད་ཡོང་གི་རེད། ད་ལྟ་བཀང་ཟེར་སྣོད་ཆས་བཀང་དེ་དུས་འདས་པ་དེ་སྐད་ཆ་ནང་བཤད་གི་རེད། དེ་མ་འོངས་པ་དང་ད་ལྟ་བ་ལབ་གི་མ་རེད་སྐད་ནང་། བྱས་ཙང་ད་དུས་འདས་པ་དབྱངས་མེད་ཀྱི་ལས་ཚིག་སོང་ཙང་དུས་ད་ལྟ་བ་དབྱངས་ཡོད་པ་བཟོས། དུས་མ་འོངས་པ་དབྱངས་མེད་པ་བྱས་ཡོད་མེད་རྩབ་རྒྱག་རེད། འདས་པ་ཁོ་རང་དབྱངས་མེད་ལས་ཚིག་སོང་ཙང་ཡོད་པ་མེད་པ། ཕ་ཕྱོགས་དེ་རྩབ་རྒྱག་དུས་སྒོ་ནས་ཡོད་པ་ཆགས་ཀྱི་རེད་བ། ལྷག་པར་དུ་དུས་འདས་པ་དབྱངས་མེད་ལས་ཚིག་ཡིན་ཟེར་ན་ཨ་ནི་ཁྱོད་ཀྱི་སྐུལ་ཚིག་དབྱངས་ནག་རིང་པས་ཁྱབ་རེད་ད། དུས་འདས་པ་དབྱངས་མེད་ལས་ཚིག་རེད་དོ། དུས་འདས་པ་ཁོ་རང་དབྱངས་མེད་པའི་ལས་ཚིག་སོ་ཁྱོད་ཀྱི་སྐུལ་ཚིག་དབྱངས་ཐོབ་པས་ཁྱབ་རེད། དབྱངས་དེ་ནག་རིང་པས་ཁྱབ། ཡིན་ནའི་ཁྱོད་ཀྱི་དུས་ད་ལྟ་བ་ལ་དབྱངས་ཅིག་བྱ་དགོས་རེད། དེ་ན་རོ་ཡིན་དགོས་ཀྱི་རེད་ཟེར་ན་ཡིན་དགོས་ཀྱི་མ་རེད། འདི་ན་རོ་ཡིན་དགོས་ཀྱི་མ་རེད། འདིའི་དབྱངས་དེ་འགྲེང་བུ་ཆགས་རེད། འདིའི་དབྱངས་དེ་ནག་རིང་པས་ཁྱབ་ཟེར་ལབ་རེད། ནག་རིང་པས་ཁྱབ་ཟེར་ལབ་རེད། ད་རིགས་གཅིག་ཡིན། དུས་འདས་པ་དབྱངས་མེད་ལས་ཚིག་ཡིན་ནའི་ལས། དུས་འདས་པ་དབྱངས་མེད་ལས་ཚིག་ཡིན་ནའི་ལས་ཁྱོད་ཀྱི་སྐུལ་ཚིག་ལ་དབྱངས་ན་རོ་ཐོབ་པས་ཁྱབ་པ་རེད་དེ། ཨ་ནི་ཁྱོད་ཀྱི་དུས་ད་ལྟ་བ་ལ་དབྱངས་བྲིས་དགོས་རེད་ཅེས་ལབ་བཞག་རེད། དེ་ལ་དེ་འགྲེང་བུ་ཤད་ཅིག་བྲིས་དགོས་ཀྱི་རེད་ཟེར་ན་དེ་བྲིས་དགོས་མ་རེད། དེ་ལ་ཡང་དུས་ད་ལྟ་བ་ན་རོ་ཐོབ་པ་ཅིག་ཡོང་གི་རེད། དུས་ད་ལྟ་བ་དེ་ལ་དུས་འདས་པ་དབྱངས་མེད་ལས་ཚིག་གི་དུས་ད་ལྟ་བ་ལ་དབྱངས་ན་རོ་བྲིས་དགོས་ཡ་དེ་གནད་འགག་ག་རེ་ཅིག་ཐོག་ནས་གནད་འགག་དེ་མ་སོང་ཕ་གིའི་འདི་ཟེར་དེ་མ་སོང་ཅིག་ཟེར་ཟེར་དེ་ག་བ་ཅིག་ཟེར་དགོས་ཟེར་ན། ཡང་རྗེས་འཇུག་ཅིག་ལ་ཡ་བསམ་བློ་བཏང་བྱས། རྗེས་འཇུག་ག་ཅན་གྱི་ལས་ཚིག་སླེབས་ཀྱི་འདུག་ན་ཡང་དུས་ད་ལྟ་བ་དེ་གི་དབྱངས་དེ་ན་རོ་བཟོ་རྒྱུ་རེད། གོ་བྱུང་ང་། ད་འདུག་ཟིན་ད། ད་ལྟ་ལབ་པ་ནང་བཞིན་ད། ལམ་བཀག་ཁོ་ཚོ་ཡ། ལམ་ཁ་བཀག་ཟེར་ཡ་ཞིག་འདུག་ང་། ལམ་བཀག་དུས་འདས་པ་དབྱངས་མེད་ལས་ཚིག་རེད། རྗེས་འཇུག་ག་རེ། རྗེས་འཇུག་ག་ཡིག་རེད། ཡིན་ནའི་ཁྱོད་ཀྱི་སྐུལ་ཚིག་ན་རོ་ཡིན་པས་ཁྱབ་ཟེར་ལབ་སོང་ང་། དུས་འདས་པ་དབྱངས་མེད་ལས་ཚིག་ཡིན་ན་ཁྱོད་ཀྱི་སྐུལ་ཚིག་ན་རོ་ཡིན་པས་ཁྱབ་ཟེར་ལབ་ཚར་རེད། དེ་ན་རོ་ཡིན་ཤག་ཤག་བྱས་པ་བྲིས་རྒྱུ་རེད། བྲིས་རྒྱུ་རེད། ད་དེ་དུས་མ་འོངས་པ་དེ་འདུག་བྲིས་ཡར་ད་དེ་བལྟས་བྱས། སྔོན་འཇུག་འདི་རེད་ཤག་འདིར་མིང་གཞི་ཀ་སྟེང་ནས་ཐོན་པ་རེད། གཅིག་པ་རེད། སྔོན་འཇུག་གཅིག་པ་གཅིག་རྐྱང་བྲིས་ཡག་རེད། མིང་གཞི་ག་ཡིན་པ་བྲིས་ཡག་རེད། ད་བྱ་ཚིག་ངོ་བོ་འགྱུར་ཡག་དེ་རྗེས་འཇུག་འགྱུར་སོང་ང་། བཀག་ལ་ཚོད་དེ་ངོ་ནས་ཕ་གི་འགྲོ་མ་བཅུག་བཀག་ཞེས་པའི་གི་བྱ་བ་དེ་ལ་ཕྱིན་སོང་ང་། གཅིག་པ་གཅིག་རྐྱང་ཡིན་པ་འགའ་ཤས་རྗེས་འཇུག་ང་ཡི་ཁྱད་པར་འགྱུར་བྱས་ཨ་ནི་སྣོད་ཆས་ཁ་མ་གང་བ་གང་བ་ལ་ཡ་རྗེས་འཇུག་ང་ཅིག་འགྱུར་བ་བཏང་མ་གཏོགས་སྔོན་འཇུག་ང་གཅིག་པ་བསྡད་འདུག་བ། སྔོན་འཇུག་དང་མིང་གཞི་གཅིག་པ་བསྡད་བསྡད་པ་རེད། ཕ་གི་སོ་སོ་གི་ཕ་གི་རིགས་འགྲེ་བཏང་ཨ། དེ་ནས་མ་འོངས་པ་ལ་ཡ་ད་སྔོན་འཇུག་དང་མིང་གཞི་ད་ག་བསྡད་བསྡད་པ་རེད། སྔོན་འཇུག་ག་ཚ་རྗེས་འཇུག་ག་ཡིག་ལས་གྲུབ་པའི་གི་བྱ་ཚིག་སོང་ཙང་རྗེས་འཇུག་ག་ཡིག་བྱས། ད་དུས་འདས་པ་དབྱངས་མེད་ལས་ཚིག་སོང་ཙང་དུས་ད་ལྟ་བ་ལ་དབྱངས་ཅིག་དགོས་ཀྱི་རེད་ཟེར་ལབ་ཤག་ཕལ་ཆེར་སྐད་ཆ་བཤད་དགོས་ད་ཕལ་ཆེར་འགྲོ་སྟངས་འདི་རེད། ད་དེ་དབྱངས་དེ་ན་རོ་བྲིས་འགྲོ་གི་རེད། ནམ་དབྱངས་ཡོད་པ་འགའ་ཞིག་དེ་ན་རོ་བྲིས་དགོས་ཡ་དེ་གནད་འགག་ག་འདྲ་ཞིག་བལྟས་བྱས་བྲིས་པ་རེད་ཟེར་ན་རྗེས་འཇུག་ག་ཡིག་ཅན་གྱི་ལས་ཚིག་སོང་ཙང་ན་རོ་ཆགས་འགྲོ་བ་རེད། རྗེས་འཇུག་ག་ཡིག་ལས་གཞན་པའི་དུས་འདས་པ་དབྱངས་མེད་ལས་ཚིག་རེད་འདུག་ན། ཁྱོད་ཀྱི་དུས་ད་ལྟ་བ་འགྲེང་བུ་ཡིན་པས་ཁྱབ་རེད། འོ་སོང་ང་། རྗེས་འཇུག་ག་ཡིག་ལས་གཞན་པའི་གི་ དུས་འདས་པ་དབྱངས་མེད་ལས་ཚིག་དེ་འདྲའི་ཐོན་གྱི་འདུག་ན་འདི་གི་དུས་ད་ལྟ་ཕལ་ཆེར་འགྲེང་བུ་བྲིས་ཡ་རེད། ཡང་དུས་འདས་པ་དབྱངས་མེད་ལས་ཚིག་ཡིན་པ་གང་ཞིག་ལ་ཡང་ཨ་ནི་གཅིག་པུ་གང་ཟེར་བ་རེད། དུས་འདས་པ་དབྱངས་མེད་ལས་ཚིག་ཡིན་པ་གང་ཞིག་ལ་ཡང་ཨ་ནི་རྗེས་འཇུག་ག་ཡི་རེད་འདུག་ན་ན་རོ་བྲིས་དགོས་ཀྱི་རེད། ད་དེ་ན་རོ་འདི་ཁྱད་པར་དེ་ཤེས་པ་བྱས་བྱས་ངས་ད་ལྟ་དེ་ནས་མར་ཅིག་ད་ངས་བྱ་ཚིག་རེ་རེ་ངོ་སྤྲོད་ཡོང་དུས་སྒོ་ནས་བྱ་ཚིག་གི་དག་ཆ་དེ་འགྱུར་བ་རེ་འགྲོ་གི་རེད། འགྱུར་བ་འགྲོ་དུས་སོ་སོ་རང་གི་བསམ་བློའི་ནང་ད་འདི་རེད་ཨ། ད་འདི་རེད་ཨ་བསམ་བསམ་བྱས་སོ་སོའི་བསམ་བློའི་ནང་ཕར་ཅིག་ལན་རྒྱབ་རྒྱུ་བ་ན་ཁ་ཐུག་དེ་གས་ཡོང་གི་མ་རེད་དེ་ལས། ཡ་ད་འགྲིག་ཤག་ལྟོས་དང་ན། ད་ཡང་སྐུལ་ཚིག་གི་ཐོག་ལ་ཡང་དེ་འདྲས་ཅིག་བསམ་བློ་ཞིག་བཏང་འདུག་སྐུལ་ཚིག་ལ་ཡང་ཡང་འཇུག་བྲིས་མ་བྲིས་ཟེར་ཡ་ཅིག་སྐུལ་ཚིག་ལ་ཡང་འཇུག་བྲིས་མ་བྲིས་ཟེར་ཡ། ཁ་ཤས་ཀྱིས་དེ་ཡང་འཇུག་དེ་འདྲས་བྲིས་ཀྱི་རེད། ཡང་འཇུག་བྲིས་ཀྱི་རེད། ད་ཁོག་ཞེས་ཟེར་ཡ་དེ་ལ་ཕལ་ཆེར་བྲིས་ཀྱི་ཨ་ཡོད་མེད་ཡོད། བྲིས་པ་རེད་ཕལ་ཆེར་མཐོང་མ་བྱུང་། དེ་མ་ཡིན་པའི་ད་དུང་སྡེ་ཚན་མང་པོའི་ནང་ལ་ཡ་སྐུལ་ཚིག་ཡང་འཇུག་བྲིས་པ་ཡོང་གི་རེད། ཁྱོན་ནས་མ་བྲིས་པ་དེ་འདྲས་ཡོང་གི་རེད། དེ་ཕལ་ཆེར་གནད་འགག་དེ་འདྲས་ཅིག་ཡིན་ས་རེད། ད་སྤྱིར་བཏང་སྐད་ཀྱི་དག་ཆ་དེ་གཞི་བཅོལ་སའི་ཕ་གིའི་གང་ཟེར་བ་རེད། ཕྱོགས་མང་པོ་ཅིག་ལ་ཡང་བསམ་བློ་བཏང་རྗེས་ཨ་ནི་དག་ཆ་དེ་གཅིག་འགྱུར་བ་བཏང་དགོས་ཡ་རྣམ་གཞག་མང་པོ་ཅིག་ཆགས་ཀྱི་འདུག་ད་ལྟ་དེ་རེད་བྱས་ནས་ཡང་རྗེས་འཇུག་ཁྱད་པར་བསྟན་ནས་གཅིག་དག་ཆ་འགྱུར་བ་དང་སྔོན་འཇུག་ཁྱད་པར་བསྟན་ནས་དབྱངས་ཡོད་མེད་ཐོག་ནས་འགྱུར་བ་བཏང་བ་གནས་ཚུལ་ཆགས་པ་དང་། དེ་ནང་བཞིན་བྱས་ད་དེ་འདྲས་ཀྱི་དག་ཆ་དེ་ལ་མཐའ་གཅིག་ཏུ་འདི་རེད་འདི་མ་རེད་ཞུ་ཡ་གལ་མི་འདུག་དཔེར་ན་ཆ་བཞག་ན་འདི་རེད་བྱས་ན་འོ་ན། ཁ་ན་རོ་ཁོང་ང་ས་ཁོངས་ཞེས་བྱས་སྐུལ་ཚིག་དེ། སྐུལ་ཚིག་ལ་ཡང་ས་མ་བྲིས་པས་ནས་ཡང་འཇུག་ས་མ་བྲིས་པས་ནས་འགྲིག་བསྡད་ཀྱི་ཡོད་རེད། མ་བྲིས་པས་ནས་འགྲིག་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན། དེ་སྐུལ་ཚིག་ཁོ་རང་སྐུལ་ཚིག་གསལ་བྱེད་ཀྱི་སྒྲ་དེ་ཁོངས་ཤིག་ཅེས་གླེང་བ་རེད་བ། ཁོངས་ཤིག་གླེང་ཡོང་དུས་སྒོ་ནས། ཁོངས་ཤིག་གླེང་ཡོང་དུས་སྒོ་ནས་འདི་ཁོངས་དེ་གའི་མིང་དང་དེ་འདྲའི་གོ་འགྲོ་ཡ་གལ་ཡོད་མ་རེད། ཁ་ཤས་ཡང་མིང་ལ་གོ་འགྲོ་ཡ་ཉེན་ཁ་དེ་འདྲ་ཡོད་རེད། མིང་ལ་གོ་འགྲོ་ཡ་ཉེན་ཁ་ཡོད་རེད། དཔེར་ན་ཆ་བཞག་ན་དེ་འདྲས་ཅིག་ཡོད་རེད། ད་ངས་དོན་དུ་མ་ལེ་གི་ལེ་གི་བྲིས་པ་དགའ་གི་མེད་འགྲོ། ཁོངས་ཤིག་ཟེར། དེ་ནས་བཞིན་ཁོང་ད་ཁྱད་མི་འདུག་དོན་དུ་མ་ལེ་གི་ལེ་གི་བྱེད་སྟངས་སྐབས་རེ་ཡང་ཅིག་སོ་སོ་སྐུལ་ཚིག་གསལ་བྱེད་སྒྲ་བྲིས་ཡོང་དུས་སྒོ་ནས། དེ་མིང་ལ་འགྱུར་འགྲོ་ཡག་གི་དོགས་པ་དེ་འདྲས་ག་སོ་མིང་ལ་འགྱུར་འགྲོ་ཡག་གི་ཉེན་ཁ་དེ་འདྲས་ཏོག་ཏོག་གླེང་དགོས་རེད། དེ་ཚོའི་ཁ་ཐུག་ལ་ཡང་ཁོ་ལ་ཡིན་གཅིག་མིན་གཅིག་ཡང་ཅིག་ཡང་འཇུག་ཅིག་བྲིས་བཞག་ན་མ་གཏོགས་འདི་མིང་ལ་སྐུལ་ཚིག་གསལ་བྱེད་སྒྲ་འཇུག་དུས་ཁོ་ནས་མིང་ལ་གོ་ཡག་གི་ཉེན་ཁ་འདུག་ཅེས་བྱས་དེ་འདྲས་ཀྱི་ཡང་བསམ་བློ་ཞིག་བཏང་བྱས། སྐབས་རེ་ཡང་སྐུལ་ཚིག་ལ་ཡང་ཡང་འཇུག་མ་བྲིས་པའི་བྱས་བྱས་ཨ་ནི་སྐུལ་ཚིག་གསལ་བྱེད་སྒྲ་སྦྱར་དགོས་ཡ་དེ་འདྲས་ཡོང་གི་འདུག་ད་ལྟ་བྱ་ཚིག་རིམ་པས་བཞིན་དུ་གླེང་དུས་ངས་མར་ཞུ་གི་ཡིན་ད། ཡ་ད་དེ་ནས་ད་འདུག་ཟིན་ད་སྒྲོམ་གཞི་འདུག་སེ་རེད། སྒྲོམ་གཞི་འདུག་སེ་བཞག་སྒྲོམ་གཞི་འདུག་སེ་བཞག་ད་ད་ག་རང་རེད། ད་ག་རང་ཐོག་ནས་བཟོ་ཡ་རེད་ད། མི་གཞི་ཀ་སྟེང་ནས་ཐོན་པའི་གི་བྱ་ཚིག་ད་ད་ལྟ་བྱ་ཚིག་གཉིས་ལབ་སོང་ང་། སྣོད་བཀང་། ཨ་ནི་བི་གའི་ལམ་བཀག་ཟེར་ཡ་ཅིག་དེ་དག་ཆ་དེ་ག་འདྲས་བྱེད་དགོས། རྗེས་འཇུག་ག་ཡོད་ཡོད་ཙང་རྗེས་འཇུག་ག་ཡོད་པའི་གི་དབྱངས་མེད་ལས་ཚིག་ཆགས་འདུག་ཨ། ད་ད་ག་ནང་བཞིན་ཅིག་ད་ཁྱེད་རང་ཚོ་ངོས་ནས་བསམ་བློ་བཏང་བྱས། ད་བི་གའི་གང་ཟག་གོས་བཀབ་ཟེར་ཡ་ཅིག་ཁ་བཀབ། ཉལ་ཆས་བཀབ། ཟེར་བྱས་བཀབ། བཀབ། བཀབ་ཟེར་བྱས་དུས་འདས་པ་དེ་རང་བེད་སྤྱོད་གཏོང་གི་རེད་བ། དུས་འདས་པ་རང་བེད་སྤྱོད་གཏོང་གི་རེད། ད་དུས་འདས་པ་བེད་སྤྱོད་བཏང་ཡོང་དུས་ཁོ་དེ་ལ་ཡང་དུས་འདས་པའི་གི་སྒྲ་བྲིས་ཡག་ལ་རྗེས་འཇུག་བ་གཅིག་གི་ཁོ་བྱ་ཚིག་རྣམ་འགྱུར་མི་འདྲ་བ་ཆགས་སོང་ང་། སྒྲོམ་གཞི་ད་ག་རེད་བསྡད་བསྡད་པ་རེད་ད། ཁོ་རང་སྔོན་འཇུག་དང་མིང་གཞིའི་ཐོབ་ཐང་འདུག་སེ་བསྡད་བསྡད་པ་རེད། འདུག་སེ་བསྡད་བསྡད་པ་རེད། ད་དེ་མ་འོངས་པ་དང་ད་ལྟ་བ་བྲིས་ཡོང་དུས་སྒོ་ནས། རྗེས་འཇུག་འགྱུར་བ་བཏང་ཡག་ཞིག་མ་གཏོགས་ཅིག་གིས་རྗེས་འཇུག་འགྱུར་བ་བཏང་དབྱངས་ཡོད་དང་མེད་ཟེར་ཡག་ཅིག་ད་ལྟ་བ་ལ་དབྱངས་ག་རེ་ཐོབ་དགོས་ཡོད་མེད་དང་སྐུལ་ཚིག་དབྱངས་བྲིས་དགོས་མེད་དགོས་དེ་འདྲས་ཞིག་བསམ་བློ་བཏང་ཡག་མ་གཏོགས་ཅིག་གིས་སྒྲོམ་གཞི་ད་ག་བསྡད་བསྡད་པ་རེད། ད་དེ་ལ་ཡང་རྗེས་འཇུག་བ་ཅིག་སྤྲད་པ་ནང་བཞིན་གྱི་གང་ག་རྗེས་འཇུག་བ་རེ་རེ་སྦྱར་བྱས་ན་ཁོ་རའི་གི་དག་ཆ་དེ་ཆགས་འགྲོ་གི་རེད། ཁོ་རའི་དག་ཆ་ཆགས་འགྲོ་གི་རེད་ད། དེའི་དག་ཆ་ད་ག་རང་ཆགས་འགྲོ་གི་རེད། ད་རེད་དེ་ལས་ད་ལྟའི་གི་དག་ཆ་ཆ་ཚང་ཅིག་ཏག་ཏག་བསྡད་ཡོད་མ་རེད། ད་དུང་དེ་ལ་ཡང་ཚང་དགོས་ཡ་དེ་འདྲ་ཡོད་རེད། གང་ཡིན་ཟེར་ན། བ་འོག་ཀ་པ་བཀབ་ཟེར་ཡ་དེ་ཡང་ཁྱེད་རང་ཚོ་གི་དགོངས་པ་བཞེས་ཡ་ལས་དབྱངས་ལྡན་ལས་ཚིག་དང་དབྱངས་མེད་ལས་ཚིག་ག་རེ་དེ་བསམ་བློ་ཞིག་བཏང་དགོས་རེད་བ། དེ་དབྱངས་མེད་ལས་ཚིག་རེད་ཤག་ཞེས། དབྱངས་མེད་དུས་འདས་པ་དབྱངས་མེད་ལས་ཚིག་སོང་ཙང་ཨ་ནི་ཁྱོད་ཀྱི་སྐུལ་ཚིག་ལ་དབྱངས་ན་རོ་ཡིན་པས་ཁྱབ་བྱས་བྱས་ཁོབ་བྱས་བྱས་འདུག་ཆགས་འགྲོ་བ། ལྷག་པར་དུ་དུས་འདས་པ་དབྱངས་མེད་ལས་ཚིག་ཡིན་པ་གང་ཞིག་ལ་ཡང་ རྗེས་འཇུག་བ་ཡིག་སོང་ཙང་ག་རེ་ཆགས་པ་རེད། དབྱངས་ན་རོ་རྒྱག་དགོས་རེད་དང་འགྲེང་བུ་རྒྱག་དགོས་རེད། འགྲེང་བུ་རྒྱག་དགོས་རེད་བ། ད་ཅི་ཞུས་སོང་ཨ། དུས་འདས་པ་དབྱངས་མེད་རྗེས་འཇུག་ག་ཡིན་སོང་ན། འདིའི་དུས་ད་ལྟ་བ་ན་རོ་རྒྱག་འགྲོ། དབྱངས་ན་རོ་རྒྱག་འགྲོ་གི་རེད་ཅེས་ཞུས་ཡིན་པ། ད་འདི་འགེབས་རེད། འགེབས་བྱས་བྱས་ད་ཕ་གིའི་སྣོད་ཁ་གཅོད་བཀབ་པ་དང་ཕ་གིའི་ཉེས་བྱས་བཀབ་པ་དང་ཁ་བཀབ་པ་ལ་སོགས་པའི་ང་ཚོའི་སྐད་ཆའི་ནང་བཤད་བསྡད་དུས་ཚོད་གང་ག་ག་དུས་བྲིས་པ་ཡིན་ནའི་དེའི་དག་ཆ་འདི་ཆགས་རེད། ངས་ཉེས་བྱས་འགབ་རྒྱུ་ཡིན། སྣོད་ཁ་འགབ་རྒྱུ་ཡིན། སྣོད་ཁ་འགེབས་ཀྱིན་ཡོད། སྣོད་ཁ་བཀབ་པ་ཡིན། བཀབ་པ་ཡིན། སྣོད་ཁ་ཁོབ་ཅིག་བྱས་བྱས་འདུག་ཟེར་ད། འདུག་བྱས་བྱས་ཁོ་ར་དུས་གསུམ་དག་ཆ་གང་ག་འདུག་ཟེར་འགྲོ་གི་བ་རེད། ང་རང་ཚོ་དེ་ཚོ་ཞིབ་བསམ་བློ་བཏང་ས་དེ་འདྲས་ཞིག་མ་བཏང་བྱས་ཕྱོགས་གཞན་དག་དག་ཆ་ཆ་ཚང་རྡོག་རྡོག་ཅིག་བསམ་བློ་བཏང་བསྡད་ཡ་མ། ད་འདུག་ཟེར་རེད། དག་ཆ་གཞན་དག་བཟོས་ཏེ་ཡང་དག་ཆ་གསུམ་ཕྱིན་སོང་ཨ། བྱ་ཚིག་གསུམ་གྱི་དག་ཆ་འདུག་ཕྱིན་པ་རེད། འདི་བྱ་ཚིག་དེ་ཚོ་འདིའི་ཁོངས་ན་ཡིན་བསམ་པའི་གི་ཐུགས་ལ་ངེས་པ་ན། ད་ཡང་བྱ་ཚིག་གཞན་དག་ཅིག་བེད་སྤྱོད་བཏང་བྱས། འོ་ཡ་འདི་འདྲ་བཞག་ཡ། བོང་གུ་ལ་ཡ་ཁལ་བཀལ། རྡོག་ཁྲེས་བཀལ། ཅ་ལག་བཀལ་ཟེར་ཡ་སྦྱོར་བ། བཀལ་ཟེར་ཡ་ཅ་ལག་བཀལ་ཟེར། བཀལ། བཀལ། ད་གར་དུ་རྗེས་འཇུག་ཅིག་ལབ་སོང་ཨ། རྗེས་འཇུག་མི་འདྲ་བ་ཞིག་ལབ་རེད། རྗེས་འཇུག་མི་འདྲ་བ་ལབ་ནས་ད་རྗེས་འཇུག་འདི་བཀལ་ཟེར་ལབ་ནས་དེ་བྲིས། རྗེས་འཇུག་བཀལ། ད་གོང་དུ་ཡོད་པའི་བི་ཀའི་སྒྲོམ་གཞི་དེ་ཚོ་ཚང་མ་ལ་རྗེས་འཇུག་རེ་རེ་བྲིས་ཡ་རེད། རྗེས་འཇུག་ལ་རེ་རེ་བྲིས་ཤོག་བྲིས་པས་ན་བྱ་ཚིག་ག་རུ་ཅིག་བྱ་ཚིག་གི་གཟུགས་བརྙན་དེ་མ་ཟད་ག་རུ་དུས་གསུམ་གྱི་གཟུགས་བརྙན་དེ་སླེབས་ཡོང་གི་རེད། འདུག་བྱས་བྱས་འགའ་ཤས་ནི་སླེབས་ཚར་རེད། འགའ་ཤས་ནི་ད་ལྟ་ཆ་ཚང་གྲུབ་རྒྱུ་བསྡད་པ་དེ་འདྲའི་ཆགས་བསྡད་པ་རེད། འདུག་བྱས། ད་དེ་ནས་ད་དུང་ཚང་དགོས་པ་ག་རེ་ཡོད་ཟེར་ན། བསམ་བློ་བཏང་སའི་གཞི་གཅིག་ད་དུས་འདས་པ་དབྱངས་མེད་ལས་ཚིག་རེད་ཤག་ཅེས་བསམ་བློ་བཏང་བ་རེད། དུས་འདས་པ་དབྱངས་མེད་ལས་ཚིག་རེད་ཤག་སྐུལ་ཚིག་ལ་ན་རོ་གཅིག་བྲིས་ན་མ་གཏོགས་ཁྱོན་ནས་འགྲིག་གི་མ་རེད་བསམ་པའི་གི་བསམ་བློ་གཅིག་ཐོག་ནས་ཁོས་ཟེར་ཡ་ཅིག་འདུག་ཆགས། རེད་དེ། ད་དུས་ད་ལྟ་བ་ལ་དབྱངས་ཅིག་བྲིས་དགོས་ཀྱི་རེད། ད་དེ་ངས་འགྲེང་བུ་ཅིག་བྲིས་དགོས་ཀྱི་ཡོད་དང་ན་རོ་ཅིག་བྲིས་དགོས་ཀྱི་ཡོད་དང་བསམ་བློ་བཏང་ཡོང་དུས་སྒོ་ནས། ན་རོ་བྲིས་དགོས་དོན་མི་འདུག་རྗེས་འཇུག་ག་འདྲ་རེད་མི་འདུག་དུས་འདས་པ་དབྱངས་མེད་ལས་ཚིག་རྗེས་འཇུག་ག་རེད་མི་འདུག་ད་ངས་འགྲེང་བུ་ཅིག་བྲིས་བཞག་ཟེར་ད་ག་ཆགས་རེད། འདུག་ཆགས་འགྲོ་བ་རེད་ད། བྱས་ཙང་། བོང་གུ་ཁལ་འགེལ་རྒྱུ་ཡིན། ཁལ་འགེལ་གྱི་ཡོད། ཁལ་བཀལ་བ་ཡིན། ཁལ་ཁོས་བྱས་ཅེས་བྱས་ཁོ་ད་ཅི་འདུག་ཆགས་རེད། དེ་རེ་ཞིག་ད། དུས་གསུམ་སྤྱི་བཏང་བའི་སྡེ་ཚན་ཀ་ལྡན་ནང་ནས་དུས་གསུམ་སྤྱི་དངོས་ཀྱི་ལས་ཚིག་ཀ་ལྡན་ནང་ཐོན་ཡོང་དུས་སྒོ་ནས་ཕལ་ཆེར་འདུག་སེ་འགྲོ་བ་རེད། བྱ་ཚིག་རེད་དེ། ད་ཁྱེད་རང་ཚོ་དཀའ་ངལ་ག་རེ་ཡོད་རེད་ཟེར་ན། འདིའི་སྒྲིག་འཛུགས་དེ་ཧ་གོ་ནས་ལས། ད་ཡང་དུས་གསུམ་སྤྱི་དངོས་ཀྱི་སྡེ་ཚན་འདིའི་ནང་ལ་ཡང་། མིང་གཞི་ཀ་ལྡན་ནས་ཐོན་པའི་གི་བྱ་ཚིག་ག་རེ་ག་རེ་ཡོད་ན་བསམ་པའི་གི་དྲི་བ་ཅིག་སླེབས་ཀྱི་རེད། རེད་བ། ད་བྱ་ཚིག་ག་རེ་ག་རེ་འདིའི་ཁོངས་ན་བཏང་དགོས་རེད་བསམ་པའི་གི་དྲི་བ་ཅིག་སླེབས་ཡོང་དུས་སྒོ་ནས་ད་འདི་འདི་རེད་འདི་འདི་རེད་ཟུག་ཟུག་ལབ་བསྡད་པའི་ལམ་སང་ཐོབ་གང་སེམས་ངལ་ཐུབ་མ་རེད། ངལ་ཐུབ་མ་རེད། འདི་དུས་འདི་ཁོ་རང་ངས་ད་ག་ཟེ་སྡོམ་ཚིག་སོར་ཅིག་མ་ད་ལྟ་ཁྱེད་རང་འདི་མ་བྲིས་ཞུ་གིན་འདིའི་ཐོག་ནས་ཨ་ལས་དེ་འདི་རེད་ཤག་དེ་འདི་རེད་ཤག་བསམ་དུས་ཞུ་ནས་ཨ་ནི་འདི་བྱ་ཚིག་འདི་དུས་ཚོད་གཅིག་སྔོན་གྱི་ལས་ཚིག་ཡིན་པ་ཀ་ལྡན་ལ་ཐོན་པའི་བྱ་ཚིག་ཡིན་བསམ་པའི་གི་བསམ་བློའི་ཐོག་ཤེས་ཀྱང་མ་བྲིས་ཤག་རེད་ད།